ཚང་མ་བཀྲ་ཤིས་བདེ་ལེགས། ང་དབང་ཆེན་ལྷ་མོ་ཡིན། ད་དེ་རིང་ང་ཚོའི་གཡུས་བཤད་རི་བོ་ཆེའི་དགྱེས་འཛོམས་ཟེར་བའི་ལེ་ཚན་མཐའ་མ་དེ་འདྲ་ཅིག་ནི་སྐྱིད་གཞས་ཐོག་ནས་ཕར་འགོ་བརྩམས་ལེ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་རྒན་རྣམ་པ་དེ་རིང་གཡུས་ཤོད་རི་བོ་ཆེའི་སྐྱིད་གཞས་ཐང་གི་ས་ཆ་དེ་ན་ཕེབས་པ་ལ་དགའ་བསུ་ཞུ། ལགས་སེ་ལགས་སེ། རེད། ད་དེ་རིང་འདྲ་ཅིག་ནི་ང་ཚོས་གདན་འདྲེན་བྱས་པའི་དགེ་རྒན་བསོད་བློ་ལགས་ཡིན་ན། ད་ཁོ་རང་འདྲ་ཞིག་ནི་རི་བོ་ཆེ་གི་དམངས་ཁྲོད་གླུ་གར་ལ་དགའ་ཞེན་ཆེན་པོ་ཡོད་པ་མ་ཚད། ད་དེའི་ཤུགས་ལ་བསྡུ་སྒྲིག་མང་པོ་བྱེད་གི་གོ། དེ་མ་ཚད་ད་རི་བོ་ཆེ་གི་ལོ་རྒྱུས་ལ་སོགས་ལ་རྒྱུས་ལོན་ཆེན་པོ་ཡོད་པའི་ན་གཞོན་ཅིག་རེད། ཡ་ཡ་ཡ། ཨ་ནི་དགེ་རྒན་དེ་རིང་ང་ཚོའི་ལེ་ཚན་ནང་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཡོ་ཡོ་ཡོ། རེད། ད་ང་ཚོའི་རི་བོ་ཆེ་གི་དམངས་ཁྲོད་གླུ་གར་དེ་ཚོ་ཡིན་ན་ཡང་དཔེ་མ་སྲིད་པ་ཕུན་སུམ་ཚོགས་པོ་ཡོད་རེད་ཟེར་རེད། ཨ་ནི་རྒན་ལགས་ངས་ཚང་ལ་ཚང་མ་མདོ་ཙམ་དང་སོགས་ཀྱི་འདི་ རེད་རེད་རེད། རྒན་ཁ་ནས་དེ་ངོ་སྤྲོད་ཐུང་ཐུང་རེ་ཅིག་ཞུ་ཞུ་ད་མ་ན་རྒན་རྣམ་པ་ཐུགས་རྗེ་ཆེ། ལགས་སེ། དེ་ཡིན་དུས་ངའི་རི་བོ་ཆེ་གི་ས་ཆ་འདྲ་ལྟར་བྱ་དགོས་ན་ད་རོང་པ་དང་འབྲོག་པ་གཉིས་ཀྱི་འདྲེས་མཚམས་དེ་འདྲ་ཅིག་ཆགས་པ་རེད། དེ་ཡིན་དུས་ད་ཁྱེད་ཚོ་གི་ས་ཆ་དེ་ནི་སྤྱིར་བཏང་གི་མི་གི་བཟོ་དེ་འདྲ་མཛེས་ལྗོངས་དེ་འདྲ་འབྲོག་པ་གི་འབྲོག་ལས་ཐད་ཀྱི་རིག་གནས་དེ་ཡང་ཕུན་སུམ་ཚོགས་པ་རེད། དེའི་ནང་ནས་བཤད་དགོས་ན་དེ་ནི་འབྲོག་ལས་སྐོར་གྱི་དམངས་ཁྲོད་ཀྱི་གླུ་གར་ཡང་རང་གི་ཞིང་ལས་སྐོར་ནས་ཡང་ད་དམངས་ཁྲོད་ཀྱི་འབྲོག་གླུ་གཞས་གསུམ་ཡོད་ན་རེད། དེ་བཞིན་གྱི་དམངས་ཁྲོད་ཀྱི་སྲོལ་རྒྱུན་རིག་གནས་ཕུན་སུམ་ཚོགས་པའི་དེ་འདྲ་ཅིག་དེ་འདྲ་ཆགས་ཡོད་རེད། ལགས་སེ། ངོ་མ་འདྲ་ནི་ད་ངེད་ཀྱི་རི་བོ་ཆེ་གི་བྲོ་ཅིག་གི་ནང་ན་ཚིག་དེ་འདྲ་ཅིག་བརྫིས་ཡོད་རེད། ད་སྒར་རི་བོ་ཆེ་ནོར་བུའི་ས་ཆ་ཅིག་ཡིན་ཟེར་ན། ད་དེ་ཡིན་དུས་ངེད་ཀྱི་འོ་ཚེ་རྒྱུས་ལོན་ཡོད་གི་ན་ད་དཀའ་མོ་འདྲ་ཅིག་རེད་ད། ཨོ་ཁྱོད་ཚོ་རི་བོ་ཆེ་གི་དམངས་ཁྲོད་ཀྱི་གླུ་གར་སྐོར་ནས་ཟེར་ལེ། གླུ་གར་སྐོར། ངས་དེ་རིང་ཡོད་ཚད་དེ་སྦྱོང་བཞག་སོང་ཤག་ཁྱེད་ཚོ་སྦྱོང་གི་ན་ཧ་ལམ་ལོ་10་འདུག་དགོས་རེད་རམ་རེད། རེད་རེད། ད་དེ་ངེད་ཀྱི་ལོ་ཆེ་བ་དེ་སོང་ད་ལོ་ཆེ་བ་དེ་སོང་ན་ད་དམངས་ཁྲོད་ཀྱི་སྲོལ་རྒྱུན་རིག་གནས་ཐོག་ནས་ད་ལོ་ཆེ་བ་དེ་སོང་ད་རྒན་རྒན་ཟེར་ན་ད་ངོ་མ་ཁོང་གི་རེད་ད་ར་ཞེས། ཟེར་གི་དེ་ནས་ད་འུ་ཚོ་འདི་རེད་ཡིད་ཆེས་ཐུང་ཐུང་གི་ནང་ལ་དཔེ་བཞག་ནི་དགའ་ས། ད་དེ་རིང་དེ་ན་ད་ངེད་ཀྱི་ཞིང་ལས་ཀྱི་དང་འབྲོག་ལས་གཉིས་ཀའི་གི་ཚད་མཉམ་པོ་ཡོད་ན་དུས་དུས་དུ་བྲོ་བྱས་ད་མཚམས་མཚམས་རེད། ཡ་རེད་རེད་རེད། ཡ་རྒན་ཁྱོད་རང་དང་པོ་དེ་ལ་དེ་ཅིག་ལོང་ཟེར་རེད། རེད། ངེད་ཚོ་ཅི་འདི་མེ་ཏོག་ཤི་སྤུངས་བ་དེ་རང་དུ་ཅི་ཉན། མ་ལ་འབྲོག་པའི་འབྲི་བཞོ་དེ་མ་ཤེས་ན། མ་ལ་འབྲོག་པའི་འབྲི་བཞོ་དེ་ང་ཡེ་ཤེས། མ་ལ་འབྲོག་པའི་འབྲི་བཞོ་དེ་ཤེས་དགོས་ན། མ་ལ་འབྲོག་པའི་འབྲི་བཞོ་དེ་འདི་འདྲ་རེད་ཙང་ད། འགྲོ་སོ་བཞོ་ག་ཡེ། རྟ་ལ་ཞགས་པའི་ལོ་དོན་མ་ཤེས་ན། རྟ་ལ་ཞགས་པའི་ལོ་དོན་དེ་ང་ཡེ་ཤེས། རྟ་ལ་ཞགས་པའི་ལོ་དོན་དེ་ཤེས་དགོས་ན། རྟ་ལ་ཞགས་པའི་ལོ་དོན་དེ་འདི་འདྲ་རེད་ཙང་ད་ལོ་དོན་ག་ཡེ། ད་ལོ་དོན། ལོ་དོན་ས་རེད། ལོ་དོན་རེད། ལོ་དོན་ས་རེད། ལོ་དོན་ས་རེད། དེ་པ་པ་ད་རྒྱ་བའི་རེད་ད། ང་ལོ་ལས་སླ་བ་མ་རེད། ད་སྔོན་མ་གི་ལོ་དོན་རུ་ཡིན་མ་ཟེར་ན་ད་ཡིག་ཐོར་བཟོ་ནས་ད་ཡིག་ཐོར་བཟོ་ནས་ད་འོ་ར་ཁོ་ཚར་དང་མ་མོ་དེ་ཚོ་ཐོ་ཐོ་ད་དེ་ན་འོ་ར་སྔོན་མ་གི་ཀོ་བ་དེ་ཀོ་བ་དེ་ཕེབས་སྒུག་ཆོག་ནང་ད་དེ་ཡིག་རྒྱུན་བཟོ་ནས་ཕར་དྲ་ད་ད་རེད་ད་ནི་ཡིག་མ་བཅའ་ཡིག་མ་དེ་ལ་ཡིག་ལབ་དང་ཡིག་རིས་བཟོ་ནས་ད་ཡིག་མ་སྣ་གཉིས་བཅའ་ཆོག་རེད། ཡིག་རིས་བཟོ་རྒྱུ་ནས་བཅའ་སྟངས་འདྲ་ད་ལོ་ཆེ་ང་ཡུལ་དེ་ཕེབས་དང་དེ་ཡིག་རྫོགས་བས་བཟོ་ད་ལོ་དེ་ཕར་རྫོགས་ཚུར་རྫོགས་འགྲོ་ལེ་ར་ཞིག་ཉག་ཙ་ལེ་རེད། དེ་ཡིག་ལབ་བཟོ་རྒྱུ་དེ་གི་ད་ལོ་དང་དེ་སྔོན་མ་ད་སྙེ་མ་དེ་ཧྲོག་ཧྲོག་རེད་ནི་ར་ཞིག་ད་དེ་ཕེབས་དང་དེ་ནི་དེ་བེ་ཡིན་དེ་ད་ཡིག་ལབ་དེ་གི་གདོང་རུ་ད་ཁྱེད་ཚོ་ད་སྙེ་མ་དེ་ཉུག་ལེ་ཐོ་རེད་ད་དེ་འགྲོ་ནི་ད་དེ་ལོ་དང་ཁ་ཡ་ཡ་ཡ་ང་ཚོ་དེ་ལ་ ཁྱོད་ལོ་དང་རེད་ད་ཁྱོད་ད་ད་ཁྱད་དུ་ཤོག་འགྲོ་དེ་ད་འགྲོ་ཙ་གི་ད་ཁྱེད་ཚོ་གོ་མ་ན་ཡིན་ཞིག་མགོ་ད་ཚང་མ་དེ་དེ་འགྲོ་རེད། དེ་བྲོ་དེ་ལ་ད་སྤྱིར་བཏང་གི་སྐད་ནི་འབྲོག་ལས་ཀྱི་རིག་གནས་ཀྱི་མཚམས་མཚམས་རང་བཞིན་ཡོད་ལེ་རེད། དེ་ཞིང་ལས་ཀྱི་ད་ཁྱེད་ཚོ་གི་རིག་གནས་ཀྱི་མཚམས་མཚམས་དེ་ནང་བཞིན་གྱི་དམངས་ཁྲོད་ཀྱི་ད་སྤྱིར་བཏང་གི་སྐྱེས་པ་ཐམས་ཅད་ཀྱི་འགྲོ་ལུགས་ཡིན་ན་རེད། དེང་སང་བུ་མོ་ཐམས་ཅད་ཀྱི་འགྲོ་ལུགས་དེ་ཚོ་ད་ཚང་མ་ཚོ་འདུས་ཏེ་དང་རེད། ལགས་སེ་ལགས་སེ་ལགས་སེ། ད་གི་དུས་ཚོད་ཐུང་ཐུང་རེད། ངེད་ཚོ་ཚང་མ་ཤེས་ས་མ་རེད། རང་རང་གི་དེ་ནང་ནས་ཅི་རེད་དང་སྦྱོང་ལས་དགའ་ས་མིན་གི། ངས་བལྟས་ན་ད་རྒན་པ་ཆེན་ཡོང་རྒྱ་མདའ་འཕེན་གི་མེད་ད་པོ་སང་ད་ལ། ད་ནི་རྒན་པ་ཆེན་ཡོང་རྒྱ་མ་ད་ནི་ཀྱི་མ་རྫ་ཡི་ཁ་ལ་ཁོ་རྒན་ཁོ་རང་ད་རྒན་ལ་ཙི་རེད་ཁམས་པ་ཁོ་སྒོ་གི་ཉག་འདྲེ་འོ་ལེ་ར་ཞིག་ལགས་སེ་ལགས་སེ། ཁོ་ཚོ་ཕར་སྒོ་རྒྱག་ཁྱོད་མདའ་འཕེན་མི་རེད། ཨོ་ཡ། ཚང་མ་སྒོ་ཚར་རྒན་ཨ་ན་ཅིག་རྩ་རུ་ཆེ་ར། རེད་རེད་རེད། དེ་ངེད་ཚོ་སྦྱོང་། ཨ་ནི་དབང་འདྲ་ཚོ་ཅི་སྦྱོང་། རྒན་དབང་སྒྲོན་ཚོ་འདྲ་ན་ད་ད་གླུ་གཞས་སྒྱུ་རྩལ་རེད། དེ་ཚོ་ད་ཕུན་སུམ་ཚོགས་པ་རེད་ར་ཞིག་རེད། དེ་ནང་བཞིན་གྱི་འཁྲབ་སྟོན་པ་བཅས་རེད། དེ་ཡིན་དུས་རྒན་དབང་སྒྲོན་ཚོ་ད་བུ་མོ་ཚོ་འདྲ་ཡོད་ཀྱི་དེ་ཡོད་ཀྱི། བུ་མོ་ཚོ་འདྲ་ཡོད་ཀྱི་ཕོ་རོང་གི་ཕོ་རོང་། ཨོ་ཕོ་རོང་ད། ཨོ་ཡ། ཕོ་རོང་ཨ་ན་ད། ཡ་ཡ་ཡ། ཨ་ན་ད་ཨེ། རྒན་ཨ་ད་འདྲ་ད་རྒན་རྫོགས་པ་ཆེན་པོ་ས་པོ་རེད་ད་ར་ཤེ། ད་རྫོགས་པ་ཆེན་པོ་རེད་ད་རེད་ད་ཤ་པི་ཙིག་ཙེ་ཙོ་ཅི་ས་པོང་ས་ད། འོ་དེ་དེ་འདྲ་བ་རེད། རྫོགས་པ་ཆེ་དར་ཆེ། རེད། ངོ་མ། ཡ་ཡ་ཡ་ད་འདི་སང་དེ་རེད་ཚ་དེ་ལ། གི་དེ་ནི། ཧྲེང་ཨ་ཙི་ཏན་ཡིན་གོ། ད་ང་འབྲོག་པ་བུ་མོ་རེད་གི། ཨོ་ཡ་རྒན་འབྲོག་པ་བུ་མོ་ན་ད་རེད་ད་ད་རྒན་སྤྱི་བཏང་གི་ད་ངི་སྐད་ནང་ནས་རྒན་ངི་སྐད་ནང་ནས་ཟེར་ན་ད་རྒན་དང་རྣམ་པ་ད་ཅི་ན་རྒན་ཁོང་འདྲ་ན་ད་བཟོ་པོ་ཆུང་ཆུང་རེད་ད་ར་ཞེ། རེད། ད་དེ་ཡིན་དུས་ངི་སྐད་རྒན་འདྲ་ཞོ་མ་རེད་ན། འདྲ་ཞོ་ཞེ་དེ། ཨོ་རེད་རེད། ད་ངོ་མ་འདྲ་ན་འབྲོག་པ་བུ་མོ་ད་ཅི་ད་སྤྱི་བཏང་འབྲོག་པ་བུ་མོ་དེ་བཟོ་པོ་ཆེན་པོ་ས་བོ་ལ་མ་ར་ཞེ་ཁོང་གིས་ད་ར་ནི་བཟོ་རྫོང་ད་འདྲ་ཞོ་འདུག་ད་སྤྱི་བཏང་གི། བུ་མོ་ད་རྫོ་རྫོ་གོ་ན་ཞེ། རེད། རྫོ་རྫོ་ཐམས་ཅད་ད་ཆུང་ཆུང་ཆུང་འདྲ་ཐམས་ཅད་འགྲོ་དགོས་ལེ་ར་ཞེ་ལོ། རེད། ད་རྒན་ཡང་འདི་ཞོག་གི། ང་འོ་མ་འཐུང་། ལོ་དུང་རྒན་ཡང་འདི་ཞོག་གི་ད་ལོ་དུང་གི་དེ། ད་འོ་འདི་ད་གོ། ད་ང་ལྷག་ས་ལ། རྒན་དབང་ཆེན་ལྷ་མོ་ཞོག་གི་ད་ཙི་དེ་འདི་ར་ཞེ། རྒན་ཞོག་གི་ད་འོ་མ་ཞོག་གི་དེ་གི་སི་ར་ཞེ། ཡིན། རེད་དེ་རེད་དེ། ཕ་བོང་ཅན་དུ་བཅའ་དེ། རི་ཕ་རྒྱ་པ་ཞིག་ཕེར་པ་ཆེ། ཡ་ད་ཁྱོད་རང་མ་ཞུ་ཨ་ད། ཨ་གི་ཁྱོད་དེ་ཕ་ཅིག་སྦྱོང་ར། ཏ་ལ་ཤ་པའི་རྫས་རྫས་དེ་མ་ཤེས་ན། ཏ་ལ་ཤ་པའི་རྫས་རྫས་དེ་ང་ཡིས་ཤེས། ཏ་ལ་ཤ་པའི་རྫས་རྫས་དེ་ཤེས་དགོས་ན། ཏ་ལ་ཤ་པའི་རྫས་རྫས་དེ་འདི་འདྲ་རེད། ཨ་ཡ། ཨ་ད། ཁུ་ཏི་ཡ་དགེ་རྒན་ཏི་ཡ་རྫས་རྫས་འདི་ཏ་ལ་ཤ་པའི་རྫས་རྫས། ཨོ་ཝེ་ནོ་ཡང་ཨམ་ཕི་ལན་འདི་ཡིན་ན། ད་ང་ཞྭ་མོ་གོན་འདིར་ཁོ་ལོ། རེད། ད་ངས་ཕུ་ཚུ་ཕ་འདྲ་ཡིན་ལ། ར་ཡོད་པ་ང་ཚོ་དེ། ཨོ་ད་རེད། ལ་སེ། ཨ་ཡ། འོ་འདྲ་སེ། མི་ལ་བུ་མོའི་རྫས་རྫས་དེ་མ་ཤེས་ན། མི་ལ་བུ་མོའི་རྫས་རྫས་དེ་ང་ཡིས་ཤེས། མི་ལ་བུ་མོའི་རྫས་རྫས་དེ་ཤེས་དགོས་ན། མི་ལ་བུ་མོའི་རྫས་རྫས་དེ་འདི་འདྲ་རེད། ཁྱེད་ཚོ་འཁྲབ་སྟོན་པ་སོ་ད་ལུས་རྗེས་དེ། གཞན་ཡང་མོ་ཆང་ཅིག་མི་འདྲ་དེ་ལས་ཀྱི། ལ་ཀ་མི་འདྲ་ར། ཨོ་བཀའ་དྲིན་ཆེ། ད་སོ་གོ་ཨ། འབྲི་དང་། སོ་དེ་ཕེ་གྲོང་གི་ལ་ནི་ད་ཀྱི། མི་ལ་བུ་མོའི་འབྲི་བཞོ་དེ་མ་ཤེས་ན། མི་ལ་བུ་མོའི་འབྲི་བཞོ་དེ་ང་ཡིས་ཤེས། མི་ལ་བུ་མོའི་འབྲི་བཞོ་དེ་ཤེས་དགོས་ན། མི་ལ་བུ་མོའི་འབྲི་བཞོ་དེ་འདི་འདྲ་རེད། ཨ་ནི་གོ་མ་ཏོག་ཙེ་ད་རེད་ཅལ། གི་ག་ད་ནོར་ཅན་ད་རྒྱར་པད་མ་ཙུམ་ཀ་ཡོད། དེ་འདང་དེ་དེ་ཀ་ཧ་ད་ལ། ད་ང་ལོ་དོང་རུ། ཏ་ལ་ཤ་པའི་ལོ་དོང་དེ་མ་ཤེས་ན། ཏ་ལ་ཤ་པའི་ལོ་དོང་དེ་ང་ཡིས་ཤེས། ཏ་ལ་ཤ་པའི་ལོ་དོང་དེ་ཤེས་དགོས་ན། ཏ་ལ་ཤ་པའི་ལོ་དོང་དེ་འདི་འདྲ་རེད། ཨ་ན་མེ་ཏོག་རེད། མི་ལ་བུ་མོའི་འོ་ཞོ་དེ་མ་ཤེས་ན། མི་ལ་བུ་མོའི་འོ་ཞོ་དེ་ང་ཡིས་ཤེས། མི་ལ་བུ་མོའི་འོ་ཞོ་དེ་ཤེས་དགོས་ན། མི་ལ་བུ་མོའི་འོ་ཞོ་དེ་འདི་འདྲ་རེད། ཨ་འདི་ཚོ་ག་ལེ་རེད་ཀྱེ། ད་སུའི་ངོ་ཡ་དེ་མི་སུའི་འདྲི་འདྲ་བཟོ་གི་ན་ད་ཡིན་ན་རྒྱ་མཚོ་སྔོན་ལ་སུའི་ངོ་ཡ་སྔོན་སུ་ཕ་ཇོ་རྒྱ་མཚོ་ན་འོ་གི་འདི་ར་ཞེས་འོ་མ་ཞོ་ས་དེ། ཨ་རེད། ཨ་ཡ་ཏག་ཏག་རེད། ད་གེ་ངས་སོང་རང་རང་སོ་སོ་སྦྱོང་ས་འགྲོ་དང་། རེད་རེད་རེད། ད་ཅི་གེ་རྒན་རྣམ་པ་ཐམས་ཅད་ད་ཆུ་ཚོད་ཚད་ཀ་རེད་མ་ནི། ཆུ་ཚོད་ཚད་ཀ་རེད་ནང་ཕར་སོང་ད་རང་རང་གི་རྩལ་སྦྱོང་ད་ཚོད་རྩལ་ཞུ་ངས་ཁྱི་འགྲོ་སྦྱོང་ད་རྩལ་ལྟ་མ་ནི། ལགས་སེ་ཁ་དྲོ། ཁྱེད་ཁ་སྦྱོང་ཤེས་ལེ་ཡོད་རེད་ད། ད་ནང་ད་མི་དགོས་ཟེར། མི་ལ་བུ་མོའི་མཚམས་འཛིན་དེ་ན་ཤེས་ན། མི་ལ་བུ་མོའི་མཚམས་འཛིན་དེ་ང་ཡི་ཤེས། ཤེས་ན། རྟ་ལ་ཞགས་པའི་རྫིག་རྫིག་དེ་ང་ཡི། རྟ་ལ་ཞགས་པ་རྫིག་རྫིག་མ་ཤེས་ན། རྟ་ལ་ཞགས་པ་རྫིག་རྫིག་ངས་གི་ཤེས། རྟ་ལ་ཞགས་པའི་ལོ་དོན་དེ་ང་མ་ཤེས་ན། རྟ་ལ་ཞགས་པའི་མདའ་འཕེན་དེ་ང་ཡི་ཤེས། རྟ་ལ་ཞགས་པའི་མདའ་འཕེན་དེ་ཤེས་དགོས་ན། མི་ལ་བུ་མོའི་འོ་ཆུ་དེ་འདྲ་རེད། ད་རྒན་རྣམ་པ་ཐམས་ཅད་ཆ་འདྲ་དེ། གྲོ་རྒྱུ་མི་སོང་ནི་ཁྱེད་ཚོ་ཟེར་ག་ས་ནི་རེད་ཚ་དེ། ང་གི་ང་བསམ་ཚུལ་གསལ་པོ་ཤེས་འདུག་དྲན་འདུག་ཡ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 ། དེ་ནས་གི་གི་ཨ་ན་ར་མི་རེ་རེ་གི་ཙག་ཐབ་ཁྱེད་ནོ་རེ་ཙག་ཐབ་མ་ན་ཤེས་ཡི་ད། རེད་ལ་ད་ད་རེད། ད་དང་པོ་སྔོན་འགྲོ་ས་ཡི། ད་ཁོ་ཡིན་དྲང་མོ་ཤེས་ཤེས་ཟེར། ཨོ་རེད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 ། ད་རྒན་པ་རྗེ་འོང་ཇ་ཁང་ནང་གོ། ད་དེ་ན་མི་ཆོག་ཅི་ཆེ་མི་ད་ཆེ་གླུ་སྣ་ངས་བླངས་ན་ཆོག་ད། རྟ་ལ་ཞགས་པའི་མདའ་འཕེན་དེ་མ་ཤེས་ན། རྟ་ལ་ཞགས་པའི་མདའ་འཕེན་དེ་ང་ཡི་ཤེས། རྟ་ལ་ཞགས་པའི་མདའ་འཕེན་དེ་ཤེས་དགོས་ན། རྟ་ལ་ཞགས་པའི་མདའ་འཕེན་དེ་འདི་འདྲ་རེད། འདྲ་རེད་དེ། རྐང་བ་རྐང་བ་རྒྱབ་རྒྱག་ད་རྐང་བ་རྐང་བ། དེ་གི་དོན་འདི་ཡོད་དོ། འདི་མ་རེད་ད། མ་རེད། འདི་མ་རེད། ང་སོང་གི་མ་རེད། ཨོ་ཡ་འདི་ཨ་ལ་ད། རེད་དེ་རེད། ཨོ་ཡ། དེ་དེ་ཆོག་རེད་དེ། ད་ཡག་མོ་རེད་དེ་རྫོགས་གོ་ན་ཡིན་ཞེས། རྫོགས་གི་མ་ནི་དེ་ལ་རེད་མ། དེ་ཅི་རྫོགས་གི་ལེ། དེ་སར་རྫོགས་གི་ལེ་ཟེར་གི། ད་ཅེ་ད་ར་དགེ་རྒན་གི། ང་ངོ་ཤེས་ན་ཡག་པོ་རེད་འདུག་ངས་ངོ་ལྟར་ད་ཅེ། ཡག་མོ་རེད་དེ་རྫོགས་དགོས་མ་ནི་རྫོགས་དགོས་ལི་ས་རེད་རེད་ཀྱི། ཡག་མོ་རེད་འདུག་ལ་ཟེར་གི་ལི་ས་མ་རེད། ད་ང་གང་བསམ་བློ་གཏོང་དུས་གྲོས་ཚོགས་ཁ་ནས་ཨེ་མར་ཅི་རེད་འདུག་དུས་བསམ་བཟང་འོ་དུས། ཡིན་གྱི་རེད། ད་གཏོང་རྒྱུ་ཁ་ནས་100%རྒན། རྒན་ད་རྒན་དོ་མ་རེད། གཉིས་པ་འདྲ་ཡིན་ས་ཡིན། རྒན་ཚང་ནས་ད་ང་ཕོ་ཚོང་འདུག་ད། ཡིན་གྱི་རེད་ཀྱི། ཨོ་ཡ་ད་སོང་། ཕོ་གསར་འདི་ཕར་རྫི་བོ་བོ་ཞིག་ཡོད་གི་རེད་རེད། ཁྱོད་སྙན་སྒྲོན་མ་སྦྱོང་མཁན་ར་སྙན་སྒྲོན་མ་ཡག་མོ་ཤེས་གི། ངས་དེ་རིང་ངེད་གཉིས་ལས་དབང་གཅིག་པ་ཡོང་། ཡ་ཡ་ཡ། ངེད་གཉིས་རྫིག་རྫིག་གི་ད་ཁོ་གེ་གཅིག་རྫོང་འདུག་ད་ལེ། རེད་རེད། ལས་དབང་གཅིག་པ་ཡོང་ཨ། ཡ་ཡ་ཡ། ཡ་ཡ། རྟ་ལ་ཞགས་པའི་རྫིག་རྫིག་དེ་མ་ཤེས་ན། རྟ་ལ་ཞགས་པའི་རྫིག་རྫིག་དེ་འདི་འདྲ་ཤེས། རྟ་ལ་ཞགས་པའི་རྫིག་རྫིག་དེ་ཤེས་དགོས་ན། རྟ་ལ་ཞགས་པའི་རྫིག་རྫིག་དེ་འདི་འདྲ་རེད། དེ་ག་རེད། ཡ་ཡ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ངོ་མ་མཛེས་ཡོད། ད་རྒན་གི་ད་ཡག་མོ་མ་རེད། ད་ཅི་ཚོ་གི་མ་ནི་སྤྱི་བཏང་གི་ད་ཁྱེད་ཚོ་གི་ད། གྲོ་ཆེན་ལ་རྒྱ་ལྟ་དགོས་ན། ཡོད་སར་འཇུག་འགྲོ་ད་སར་འདྲི་ད་གི་ད། ད་གཙོ་བོ་དེ་གྲོ་སྤྱི་བཏང་གི་ངི་གི་གྲོ་ཆེན་ཚོ་གི་དེ་ལ་ད་གྲོ་དེ་ལ་རིམ་པ་མང་པོ་རེ་འགྲོ། དང་པོ་ཉམས་དོ། དང་པོ་སྔོན་ན་ངག་གི་འགྱུར་ཁུག་གི་ཉམས་དོ། དེང་སང་གི་ལུས་ཀྱི་གདངས་སྟབས་རྫོགས་ཀྱི་ར་ཞེས་ལུས་ཀྱི་ཉམས་དོ། དེང་སང་གི་ངག་དང་ལུས་གཉིས་ཀྱི་མཉམ་དུ་ཉམས་དོ། དེང་སང་གི་ཞའོ་མི་ན་ར་ད་ནི་འཇོག་གི་ལེ་ར་ཞེས། དེ་ནས་ལ་དོ་རི་ས་ནས་ངས་ཉམས་དོ་རྒྱུ་དེ་ཁྲིད་རྗེས་སོ་ད་རེད། ད་ཞའོ་མི་ན་ཙམ་འགྲོ་ཅི་རེད་ཡིན་ད། ད་ཡིན་ནམ་དེ་ཡི་གོ་རེ་དེ་ཤི་མ་རྗེས་སོ་ཚེ་ཏྲེ། ལགས་སེ་གི་ད་ད་ང་ཚོས་ལྟོ་ཤ་ལ་གཉིས་ཀྱི་རྫིག་རྫིག་སྤྲང་མོ་བཟོ་འདང་ཕན་ཚ་དེ་ལས་དེ་རྫིག་རྒྱུ་མིན་གི་ལ། ད་དེ་ད་ངས་སུ་མེད་གོ་མོ། ད་ངས་སུ་མེད་གོ་མོ་ལ་དེ་འདྲ་འདི་སྟེ་ཧ། ཡ་ཡ་ཡ། ཡ་ཡིན་གོ། ལགས་སེ། གཅིག་གཉིས་གསུམ། ད་སྐར་མ་3་དང་མི་ལུས་སུ་ཆོག་སྐར་མ་3་མི་ལུས། ཡང་བསྐྱར་ཡང་བསྐྱར། ཡ། གཅིག་གཉིས་གསུམ། མི་ལ་བུ་མོའི་ཚུལ་འབྲེལ་འདི་མ་ཤེས་ན། མི་ལ་བུ་མོའི་ཚུལ་འབྲེལ་འདི་ང་ཡི་ཤེས། མི་ལ་བུ་མོའི་ཚུལ་འབྲེལ་འདི་ཤེས་དགོས་ན། མི་ལ་བུ་མོའི་ཚུལ་འབྲེལ་འདི་འདི་འདྲ་རེད། ཡོ། ད་ངོ་མ་ཡག་པོ་ཚ་བོ་འདྲ་དེ་ཡིན་ཤེས། ད་ངོ་མ་ཁྱེད་ཚོ་གི་ད། གླུ་གཞས་སྒྱུ་རྩལ་ལ་ད་ངོ་མ་གི་དུང་ཆ་འོང་ན་འོ་ལེ་འདི་ད་ཤི་ད་ངོ་མ་དེ་ག་དར་པི་གི་ཡ་འོ་མ་འོ་མ། ད་གོ་སོང་འོ་མ་དུ་ཡོད་རྒྱུ་ན། ད་འབྲོག་པ་ཕོ་མོ་དུ་ནང་ད་མ་རེད། མི་ལ་ཕོ་མོ་འབྲི་ཞོ་དུ་ང་ཡི་ཤེས། མི་ལ་ཕོ་མོའི་འབྲི་ཞོ་དུ་ཤེས་དགོས་ན། མི་ལ་ཕོ་མོའི་འབྲི་ཞོ་དུ་འདི་འདྲ་རེད། ད་གི་ཡ་ད་ལེ། ཡག་པོ་ད་ཡག་པོ་ད། ཆང་མི་ཤེས་མཁན་གཞི་ལ་འདུག་གི་རེད། ད་དགེ་ཡང་པས། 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 ད་ང་ལོ་སྡོང་རུ་གི་མ་རེད། ལོ་སྡོང་རུ། རྒན་གི། ད་ལ་ཤར་པའི་ལོ་སྡོང་འདི་ཤེས་དགོས་ན། ད་ལ་ཤར་པའི་ལོ་སྡོང་འདི་འདི་འདྲ་རེད། ལོ་སྡོང་མི་ དེ་འདྲ་ཅིག་ཡིན་ས་ཡོད། རེད། ངས་ལོ་ཡག་མོ་སྡོང་དེ། སྡོང་དེ་སྡོང་། ངས་ཆང་མཁན་ཡོང་བ་ན་དེ་རྗེས་ལྷག་ཁ་འདྲ་ཞིག་ག་ལེ། རེད་རེད་རེད། འོ་ཡུག་གི་འོ་ཡུག་ཟེར་གི་ཟེར་ར། འོ་ཡུག་ཡོད། འོ་མ་ཡོད། གླུ་པ་གླུ་མ་ཚོས་འདོན་ཤོག་མེ་ལ་བུ་མོའི་འོ་ཡུག་དེ་ཤེས་དགོས་ན། མེ་ལ་བུ་མོའི་འོ་ཡུག་དེ་འདི་འདྲ་རེད། དེ་འདྲ་ཡང་མི་ཆོག་ཨོ་ཚེ་ཡོ། ཁྱོད་འོ་མ་དེ་ད་ར་རེད་འདུག་དེ། དགེ་པ་ཅན་ཡང་ཅང་། འོ་ར་ངི་གེ་གི་ང་ཇོ་གི་གཏམ་དཔེ་ར་ཁྱིམ་ཚར་བ་ར་ཞིག་རོ་ནེ་ར་གོ། ཁ་པ་ཅན་གི་ཞོ་འཐུང་ད་ཟོ་ལེ་ར་གཞན་ལ་སིང་ངོ་རྩིས་པ་ད་ཟོ་ད་དུ་རོ་ཡི་ཇར་གོ་ཅ་ཟོ། ད་ཞོ་འཐུང་ཉོ་ཁ་པ་ཡོད་ཞོ་འཐུང་ཉོ་མ་རེད། ཞོ་འཐུང་ཉོ་མ་རེད། ཟི་རི་ལ་ཁ་རེ་ལ་གཏམ་དཔེ་ཅན་ཡོད་ལེ། རྟ་རྒྱུག་ཅན་གྱི་རལ་པ་ཚ་ཟོ་ཟོ་ལེ། དེ་དུ་རོ་དུ། ཁ་པ་ཅན་གྱི་ཞོ་འཐུང་ཚ་ར་ཟེར། ཁ་པ་ཅན་གྱི་ཞོ་འཐུང་ཚ་ཟེར་ད་དུ་རོ་དུ་ལ་ངའི་ནང་ནས་ཏག་ཏག་རེད་དུ་ལ། རྒན་ཅོག་གི་ར་ཁ་པེ་དེ་སྒོ་ཞོ་ནུས་ནི་ཟེར་ཏེ་རལ་པ་ཅན་གྱི་རྟ་རྒྱུག་ཚ་ཟོ་ལེ་གི། ནང་ལ་ལ་ཡོག་དབུས་ལས་འདྲ་ཟེར། ཨོ་ལགས་སོ་ལགས་སོ། ད་ངོ་མ་ད་དམངས་ཙེ་དེ་པའི་དམངས་སྲོལ་གྱི་རིག་གཞུང་གི་ངོ་མ་བང་མཛོད་ཅན་མི་ལ་ཁ་རྒྱན་ཚད་ཉི་མ་ད། རེད་རེད་རེད། ཚེག་གཉིས་སུ་ཁ་ནས་ཁྲེ་ཁྲེ་དེ་ནི་ ཏག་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 བཟུང་འདུག་ད། རེད་རེད་རེད། ད་ངོ་མ་རྒན་གཅིག་གི་འདྲ་ན་ད། གླུ་གཞས་སྒྱུ་རྩལ་ལ་ངོ་མ་གི་ཉམས་མྱོང་འོ་ལེ་འདྲ་ད་དེ་སོགས་ཁ་ལ་ངོ་མ་ད། ད་ར་ཡང་གི་དུས་ཚོད་ཐུང་ཐུང་ནང་ད་ཚང་མ་གི་ཡག་མོ་ཙམ་པོ་ཤི་ད་ཨ་ཅེ། ཐུགས་རྗེ་ཆེ་དགེ། ཐུགས་རྗེ་ཆེ། གི་རོ་ཆེ་འདྲ་ན་ད། གྱོང་གི་རིག་གནས་དང་གྱོང་གི་གྱོང་གླུ་དེ་ཚོ་མང་པོ་ད་ཁྱེད་རེ་ཟེར་ན་ངུ་གི་རོ་ཆེ་གཙུག་ལག་ཁང་དེ་ད་གྱང་ནི་ར་ཞིག་དེར་གྱོང་ས་པོ་དང་། དེ་འདྲ་དེ་ཚང་གི་ན་ངུ་གི་རོ་ཆེ་ལ་དམངས་ཁྲོད་གི་རྩེད་མོ་གི་རིགས་ཛ་ཡང་མང་ནི་ས་ལེ་འོ་ད། རྩེད་མོ་མང་པོ་ཡོད་རེད། རྩེད་མོ་ན་གི་ན་ངུ་གི་དེང་སང་གི་ད་མིག་མངས་ཚོ་ད་ར་ཞིག་དེ་འདང་ཡ་གི་དེ་ན་བུ་མོ་ཐམས་ཅད་ནས་ན་ལྡིང་འཕེན་རྩིས་ལེན་འདྲ་ད། ལྡིང་འཕེན་ནི་ར་ཞིག་ལྡིང་འཕེན་རྩིས་ལེན་འདྲ་ད་ན་ས་ག་ར་ད་རྩིས་ལེན་འདྲ་ད་དེ་ངོ་མ་མང་ནི། ས་ལེ་འོ་ད་ད་ཀོ་རེ་ངོ་མ་རེད་ན། ཙོ་གོ་ནས། གྱོང་གླུ་ཟེར་དུས་ང་ཚོ་ཕ་ཡུལ་ལ་ཡང་གྱོང་གླུ་འདི་གཏོང་རེད། ང་ཚོ་ཕ་ཡུལ་སྨར་ཁམས་ཀྱི་ང་ཚོ་འདི་ཚ་ཁ་ལོ་ཟེར་དུས་ཡང་རོང་གི་ས་ལ་རེད། དེ་ནི་མི་ལས་ཀ་ས་གོ་ནི་ཁོ་ར་ས་གོ་ཅིག་གི་འོང་གླུ་ཡོད་རེད། ད་ཉིན་ལྔ་རེད། ལོ་ལྔ་ཙམ་རེད། ཨ་ནི་ཡང་ང་ཚོ་ཉིན་ལྔ། ཉིན་ལྔ་འདི་ཡང་ཉིན་ལྔ་ཁོ་རང་གི་འོང་ཁོ་རང་གི་གླུ་ཡོད་རེད། ལས་ཀ་ཅི་ཡིན་ནོ་དེ་དང་མཚུངས་པའི་གི་ང་ཚོ་གི་གླུ་ཅིག་ལེན་ས་ར། དེ་ནི། དེ་འདྲ་བཟོ་ལེན་འོང་དུས་ངོ་མ་དཀའ་ལས་འོང་མེད་སེམས་ཁོང་ཞིག་ལས་ཀ་འོང་འདྲ་སྐྱིད་པོ་ཡོད་ས་འགའ། དེ་འདྲ་འདྲ་ཅིག་ཡ་ད་ཅི་ལས། ད་ང་ཚོ་གྱོང་གླུ་འདྲ་ཅིག་ཡིན་ན་སྔོན་ལ་ད་གྱོང་དེ་འདྲ་ཟེར་རེད། གྱོང་སྟག་གི་གདོང་མི་དེ་སྟག་འདྲ་མི་ཟེར། སྟག་སྟག་གི་ཅིག་ཅིག་མི་དགོས་ཟེར། ད་སྟག་གི་དེ་གདོང་མི་དེ་ཡང་མི་ངན་མ་ཅིག་མིན་འདྲ་ཁོ་ཨ་འདྲ་ཡི་གང་རོ། རེད་རེད། འདི་གི་ཆེན་མོ་རེད། ད་དེ་བསམ་བཟོ་དགོས་རོ་ཁོ་གདོང་དེ་སྟག་གི་གདོང་མི་སྟག་འདྲ་དགོས་ཟེར། ཅི་ཟེར་རེད། གྱོང་སྤྱི་པའི་དྲི་མ་སྤྲེའུ་འདྲ་ཅིག་དགོས་ཟེར། བདེ་མོ་ཅིག་དགོས་ད། བདེ་མོ་ཅིག་དགོས་ད། དེ་གྱོང་ཉ་ང་གདོང་མི་ཉ་འདྲ་དགོས་ཟེར། ཉ་འདྲ་དགོས་ཟེར། ད་གི་ཁོ་ཉ་ང་མ་སོར་བྱས་འདི་ཅི་བཟོ་དགོས་རོ། ཨོ་དེ་འདྲ་རེད་ཟེར་ག་ཅི་རེད། ད་དེ་ང་འདྲ་དེ་ཆེ་ན་ཟེར་དེ་ས་ཆ་རོང་མོ་རོ་སོ་ངོ་ཀུ་རུ་ན་ཁ་འགའ་ཤས་ཅིག་ཡོད་རེད། ད་ང་ཚོ་དེ་ན་ཡིན་ན་ཨ་འདྲ་ཟེར་དགོས་རེད་དེ། ཨ་ལ་ཡོ་ཤོ་ལ་ཡོ་ཁྱོད་ལ་སྟག་གི་གདོང་མི་ཡོ་ད་འདྲ་དགོས་ཟེར། ཁྱོད་རོགས་པ་ད་ཡོང་འགྲོ། དེ་གདོང་རོ། དེ་ནས་ཕ་ཤུ་མི་ཚང་མ་གི་ལན་ཅིག་རང་འོ་མྱོང་བ་དེ། ངས་སུ་མྱོང་མ་ཐེངས་འོ་ཡ། ཨ་ཡོ་ཤོ་ལ་ཡོ་ཁྱོད་ལ་སྟག་གི་གདོང་མི་ལ་ད་ད་འདྲ་དགོས་ཟེར། འོ་རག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 ་ཟེར་ཁོ་ལ་ཅི་ཟེར་གི་རེད། ཁོ་ལ་ཅི་ནོ། རེད་རེད་རེད་རེད། ཁོ་རེད་ལ་འབྲིང་འདྲ་ཅིག་ར། འབྲིང་འདྲ་ཅིག་གདོང་དེ་ཁོ་མི་ཚང་མ་ལས་ཀ་ལས་ན་ལ་མི་དཀའ་ལས་འདྲ་ཅིག་རེད། སེམས་ཞིབ་མོ་འདྲ་ཅིག་ཨ་ནི་ད་ཁོ་ས་གོང་པོ་ཟེར་ཆ་འདྲ་ཡང་དེ་ས་ར་ནི་མ་ས་ཁོ་ཁོ་ཟེར་འབེ་དུ་གུ་མ་ཁོ་ཚིག་ནི་གཏོང་རེད། ཡ་ཅི་འདྲ་གཏོང་རེད། ཨ་ལ་ཨ་ཡོ་ཤོ་ལ་ཡོ་ས་ལ་ཁོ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 ་ཡོ་ས་བ་རུ་ཟེར། ས་ཁོ་ཤུ་ཟེར་ད། ས་ལ་ཁོ་ཤུ་ཁོ་ཤུ་ཟེར་འོ་ཟེར། འོ་དེ་རོ་དེ། ཨ་ལ་ཨ་ཡོ་ཤོ་ལ་ཡོ་ས་ལ་མི་ན་ཆུང་ངུ་ཡོ་སྟོང་པ་རེད་ཟེར། ས་ལ་མི་ན་ ཆུང་ངུ་སྟོང་པ་རེད། སྟོང་པ་རེད་ཟེར་དེ། གྱང་ཧོང་ཟེར་ང་ཚོ་གི་ཤིང་དེ་ལ། གྱང་ཧོང་དེ་ཞེ་རི་མ་ཤིང་ཞེ་རི་མ་ཆེན་པོ་རེ་གཉེར་རོ། དེ་ག་ལ་གདོང་གདོང་ཅིག་སྒོམ་སྒོམ་སྒོམ་ཟེར་གདོང་པ་ཡིན་དོན་དུ་ཅིག་ས་ཁུལ་ཞིག་ཟེར་ག་ཅིག་ཨ་ནི་དེ་ནས་གཏོང་རེད། དྲིན་ཕ་མ་གཏོང་རེད་ཡང་། དྲིན་ཕ་མ་མེད་གི་ས་ཕྱོགས་ལ། ས་ཀ་ཆོ་འགྲོ་ན་མེ་ཡི་རེད། ས་རྒྱ་ཤོག་ལི་ཡོད་མི་གི་སོང་ན་ཡིན་དོ་དོ་རེད་ཨ་ཀ། དྲིན་ཕ་མ་མེད་པའི་ས་ཕྱོགས་ལ་ས་ག་ལ་འགྲོ་ན་མེ་ཡི་རེད། དེ་བདེན་ཞིག་དེ་ནས་གཏོང་རེད་དེ་ཁོ་ཚོ་ཚིག་ནང་། ང་ཚོ་ཀོ་གི་ལ་འདྲ་འདྲ་གི་ལ་ཤི་རོ། ང་ཚོ་ཀོ་གི་ལ་ད། དགའ་དུས་གླུ་ཙིག་སྡུག་དུས་གླུ་ཙིག་སྐྱིད་དུས་གླུ་ཙིག་མ་སྤྲོ་དུས་གླུ་ཙིག་སྤྲོ་དུས་གླུ་ཙིག་གླུ་ལ་ད་གླུ་ ཡ་ཡ་ཡ་ཡ། རེད་རེད། འདི་ལ་འདི་མི་ཅུང་མི་སྲིད་ཟེར་ཚ་རྒྱུ་ཡོད་ ཚ་རྒྱུ་ཡོད་ས་མ་རེད། ད་ཚོ་ཡོང་ལ། རྩེད་མོ་ཞིག་རྩེད་མོ་ཞིག་ད་ངས་ཙི་ཙི་ཙི་དེ་ཙི་ཁྱོད་ངོ་སྤྲོད་ཆོག་ག་ད་རེད་དེ། ངས་གི་ད་ན། སི་ཆུང་བདེ་མོ་ཟེར་ནས་གཞས་གཏོང་ ཨོ་སི་ཆུང་བདེ་མོ་ངས་ཧ་གོ་དེ། ཁྱེད་རེད་ཟེར་དུས་ད་ཅིག་ཧ་གོ་ཨེ། ད་པར་ད་ངའི་མཉམ་དུ་ཡིན་ལ། དེ་རུ་ངའི་ཞབས་བྲོ་འཁྲབ་ཚིག་གཏོང་ཤོག་ངའི་ལྟད་མོ་མི་སྲིད། ངའི་ལྟད་མོ་མི་སྲིད་ལྟ་མི་ཤེས། རྒན་མ་ཆེ་སྐད་ལོག་ཆེ། ང་ལུས་པོ་བདེ་འཇགས་ཆེ། དེ་ནས་ངའི་གཤམ་ནས་སི་ཆུང་བདེ་མོ་རེ་ཀོང་ཀྲོ་བས་ནོ། ཨོ་རེད། ཨོ་ཡ། ཚོགས་པོ་པ་ལ་ས་སྐྱེ་དབུ་པོ་པ་ལ་ཉིན་གཅིག་ཚོ་ད་གཅིག་འོ་ད་ར་ཞིག་ཉིན་གི་རེད། ཨ་ནི་ད་ལྗོངས་ནས་སི་ཚོ་གི་དེ་ཀྱོག་པ་ཡང་བཀྱག་ནས་དགོས་རེད། ཡ་ཡ། སོ་ལེ་མོ་སོ། སི་ཆུང་བདེ་མོ་ཡིན་ན། ཤོ་ཡ་ས་ལ་ཀྲུ་ཤོ། ཤོ་ཡ་ས་ལ་ཤོ་ཤོ། སོ་ལེ་མོ་སོ། སི་ཆུང་བདེ་མོ་ཡིན་ན། ཤོ་ཡ་ས་ལ་ཤོ་ཤོ། ཤོ་ཡ་ན་ལ་ཆ་ཤོ། བཀྲ་ཤིས་ཤོག་ཡ་ཡ་ཡ། ཡ་ཡ་ཡ། ཡག་པོ་ཞེ་རེད། ངོ་མ་ཁོ་ཚོ་སི་ཆུང་བདེ་མོ་ཨེ་ཡིན་ཟེར་གྱི་དེ། ཁོ་ཚོ་ཁོ་ར་ནང་ཆེན་ལ་དར་ཆ་ཆེན་པོ་འདུག་ ངའི་ས་ཆ་ནས་དེ་དང་གསར་པ་ཁྲིད་ལེ་རེད། ཨ་རེད་ལ། ད་རུང་དེ་མི་ཐོག་གི་གྲོ་ཙག་ལ་ངའི་གསེར་རི་ལུང་པ་ཚོ་བཙལ་བ་ལེ། གསེར་ལུང་པ། གསེར་རི་ལུང་པ་ཚོ་གི་དེ་གྲོ་ནང་དུ་ན་ར་འོང་ཁྱེད་ཚོ་གི་ད་རྫ་ཕ་ལོ། ཤུགས་རྩེ་རྩེ་ལོ་ཟེར་ན་ད་ཁྱེད་ལག་པ་དེ་ཧོ་ལེ་ན་ག་ཡེ། དེང་སང་ས་ལ་འབུ་ལོ་ས་ལ་འབུ་ལོ་ཁྱེད་ལག་པ་དེ་གང་ལ་ཧོ་ལེ། དགོན་པ་ཐུ་ལོ། ཨོ་དེ་རུ་ནས་གྲོ་དེ་ ད་ནི་དགོན་པ་ཐུ་མ་རེད་མ་རེད། ཏོག་ལེ་རེད། ནག་ཆུ་ལ་ང་ཚོ་ཀོ་གི་གླུ་འདྲ་གཞས་འདྲ་དེ་འདྲ་ཡོད་ལེ། རྒན་ལགས་ད། འོ་རེད་ཡ། ཕ་ཡུལ་ལ་དེ་དུས་ཀྱི་ཅིག་ད་ང་ཚོ་རྒན་གོག་ནང་ལ་ཡང་འགྲོ་རྒྱུ་ན། ཁོ་ཚོ་དེ་དུས་ཅིག་བ་དྲག་དུས་ཀྱི་ཡོད་ཅིག་ཨོ་བལ་བྲེག་དུས། བ་དྲག་དུས་ཀྱི་གཞས་སོགས་འདྲ་དེ་འདྲ་དེ་ཚོ་ནི་ད་སྐྱེས་པ་ཁྱོ་ག་གི་གཏོང་རྒྱུ་རེད་ཟེར་བུ་གི་ད་དེ་རིང་ཁྱོད་གཏོང་གི་མི་བྱུང་། ད་ད་ཨ་མ་ཚོ་འདུག་འདུག་དེ་རིང་ཅིག་ཕོ་ཆུང་ག་ཅིག་ཡིན། ད་ཅི་གཏོང་ལེ་བུ་གཏོང་རྒྱུ་རེད། ཡིན་ན་ད་དེ་རིང་ང་དེ་ན་ལ་ད་ནག་ཆུ་གི་གཞས་ཀྱི་ཁྱད་ཆོས་འདྲ་ཅིག་ཡིན་ན་ཚང་མ་མདངས་རིང་པོ་ཡོད་པ། དེ་ལ་འདྲེ་འགོག་མང་པོ་ཡོད་པ། ཅིག་སྐད་ཅིག་རྒྱང་གོ་ལི་གི་གཞས་བཀོག་ཚར་ན་ཕ་སྐད་ཅིག་རྒྱང་གོ་ལི་གི་ཅིག་མང་ཆེ་བ་དེ་འདྲ་ཅིག་ དཀའ་ལས་ཆེན་པོ་ཡོད་ས། ད་རྒྱུ་མཚན་ལ་ ངག་ཡག་པོ་དགོས་པ་གཙོ་བོ་དེ་རེད་དོ། སྐད་ལོ་ཡག་པོ་འུ་ཚོ་ གཙོ་བོ་དེ། རྒྱུ་མཚན་ལ་སྐད་ལོ་ཡག་པོ་མེད་ན། ངས་ཁྱེད་ཕ་ཡུལ་ལ་ཁུག་ལི་མ་ཐོ་ད། རིན་གོང་མང་པོ་མིན། དེ་འདྲ་ཅིག་ཁྱད་ཆོས་ཤིག་ད། ལགས་སོ། དེ་རིང་ང་རང་གི་ཞེ་ས་མ་འདྲིས་བྱང་ཐང་སྐྱ་མོ་འདྲིས་ཚར་ན་རང་གི་ཕ་ཡུལ། ད་ང་ཚོ་ས་ཡིན་ན་མི་མང་པོ་གི་ནག་ཆུ་ད་ཅིག་མངའ་རིས་སུ་དུས་ཀྱི་ངོ་མ་རྩྭ་དང་མེ་ཏོག་མེད་ས་ཤིང་ནགས་མེད་ས་ཅིག་སྐྱོ་བོ་མ་ཅིག་གི་ལྟ་སྟངས་རེད་ར། ཡིན་ན་ད་ང་རང་ཡུལ་དེ་ལ་འཚར་ལོངས་བྱུང་ལེ་མེད་གི། གཞི་ནས་ད་ས་དེ་གི་སྐྱིད་ལོ་དེ་དེ་ལ་འོ་ལེ་གི་བདེ་སྐྱིད་དེ་ངས་ཤེས་རེད་ར། ངོ་མ་ད་ཕ་ཡུལ་གད་པ་ཡིན་ན་ཤེས་ཟེར་ར། ཕ་ཡུལ་ཤེས་ཀྱི་ག་ན་ཡོད། ཅིག་ཡ། རེད་ཁ་ཚང་སྐད་བདེ་པོ་མི་འདུག་ཟེར། ང་ཤེས་ངས་ཀུ་རུ་བཟོ། ང་ཚང་མའི་ཆ་ལ་ཀུ་རུ་ཨ། ཡ། ས་ལ་མ་འདྲིས་བྱང་ཐང་སྐྱ་མོ་རེད་ལོ། འདྲིས་ལ་ཚ་ན་རང་གི་ཕ་ཡུལ་རེད་ལོ། མི་ལ་མ་འདྲིས་ཨ་ཁུ་འབྲོག་པ་རེད་ལོ། འདྲིས་ལ་ཚ་ན་རང་གི་སྤུན་ཟླ་རེད་ལོ། ཁྱེད་ལ་མ་འདྲིས་ད་ཆེ་སེ་ཆེ་རེད་ལོ། འདྲིས་ལ་ ངོ་མ་ཡག་པོ་བསམ་པ་རེད། སྐད་སྙན་གོ་ལེ། སྐད་ཡག་གོ་ལེ། གདོང་ཡག་གོ་ལེ། ཁྱོད་ཀྱི་ད་ར་ལོ་དེ་གཏོང་དུས་ང་གི་སྣང་བ་ནི་ན་ཁྱོད་ལ་རྩྭ་ཐང་དེ་ན་ས་རྒྱ་ཆེན་རྩྭ་ཐང་དེ་ལ་ཙི་ལ་ཚོང་ན་རེད་དེ་ན་རྩྭ་དེ་རེད་ངོ་མ། ངོ་མ་ཅན་གི་ཉག་མོ་འདུག་རེད། ངོ་མ་ད། ས་ཆ་སོ་སོའི་གི་ད་དམངས་ཁྲོད་གི་གླུ་གར་དེ་ངོ་མ་ཕུན་སུམ་ཚོགས་པོ་ཅིག་རེད་འདུག་ཁོ་རང་ས་ཆ་སོ་སོ་ལ་ཡོད་རྒྱུ་གི་གླུ་དེ་ས་ཆ་དེ་ནས་ཡ་མཚར་འོང་མི་གི་མི་གི་ལན་ནི་ངོ་མ་བྲོ་བ་དེ་ཁོ་རང་ཁ་ཁ་སོ་སོ་ཅིག་རེད། རེད་དེ་རེད། ངོ་མ་ད་གཞན་འདྲ་ཅིག་འདེམས་གི་རེད་ཟེར་འོང་དུས་ཡང་ཕེ་ཁོ་ཚོ་མ་ཅིག་ལྐོག་ཙེ་འོང་དུས་རེད་ནི་ཁོ་རང་ཅིག་ཕི་ཀོ་ལུ་འདྲ་དེ་ནི་ཁོ་རང་ཅིག་ཨ་རེ་ཨ་སོ་སོ་འདྲ་ཅིག་མེད་ན་བྲོ་བ་ཆེར་དེ་ཏོ་སོ། ཨོ་ཡ་ཨོ་ཡ། རང་རང་རང་སོ་སོ་ནི་ཉན་ཟེར། ངོ་མ་ཅན་གི་དེ་འདྲ་རེད། འོ་འདི་ཚོ་ཁྱོད་ཚོ་ཕ་ཡུལ་ལ་ཡོད་ལེ། ང་ཚོ་གོ། ཨ་ལ་ཀ་ཡིན་ནི་རེད། ད་ད་རུང་ཀ་ཀླུ་རོལ་ཡིན་ནི་རེད་མོ། ཅིག་གི་ཀླུ་རོལ་ཟེར་ནི་ཆོས་དབྱངས་དུས་ཆེན་ཟེར་ཡོད་ནི་རེད། དེ་གི་ད་འདི་ཡར་མར་ར་ད་ཚང་མ་གོ་ཞིང་ལས་ར་ད་ཚར་སོང་ངས་ད་ཙི་གེ་ཟིག་ཁོ་མེད་ད་ནི་རེད། དེ་གི་ད་ཚང་མ་སོ་སོང་སོང་དེ་གི་རྩེད་མོ་རྩེ་གར་ལ་སོང་ཨ་རྩེ་རྩེ་དེ་མོ་དེ་ནི། ཁྱོད་ཨ་རྩེ་རྩེ་ཤེས། ང་རྩེ་རྩེ་ཡ། རྩེ་ཟེར་ན་ཨེ་རེད། ངོ་མ། ཨ་ལ་ང་ཆེ་ཟིག་རྩེ་མི་ཤེས། ངོ་མ་ངེད་ཚོ་ཕ་ཡུལ་ངེད་ཚོ་མི་ན་སློབ་གྲྭ་ནང་ཡོད་དུས་ནི་ཨ་མདོ་གི་སློབ་ཕྲུག་མང་པོ་ཡོད་རེད་གོ། ཁོ་ཚོ་གི་ཨ་རྩེ་ཟེར་སྤྲང་བོ་རྩེ་རྒྱུ་ཡོད་རེད་ཨ་རེད། ཡོད་ནི་རེད། ད་ང་རྩེ་ནི་དེ་འདྲ་ཟིག་ཧྲ་ནི་མ་རེད་དྲ་ར། ཡ། རྩེ་རྒྱུ། རྩེ་ཤོག་ཨེ། རེད་རེད་རེད་རེད། ངོ་མ་གི། ངོ་མ་ཡིན། ཐེངས་དང་པོ་ཡིན་གོ། ཡ། ངོ་མ་གི། ཐེངས་དང་པོ་རྩེ་གོ་ནི་དགའ་རེད། ཨ་ཤེ། ང་རྩེ་གི་རྩེ་གི་དགུང་ང་འགྱོ་ཨེ། དགུང་འགྲིག་བྱུང་ཚེ་ན་ང་ར་རྩེ། ང་ཡང་ཁོ་ར་གི་ཡང་ཤང་སང་གི་རེད། ངང་མ་འཁོར་ར་འགྲང་གོ་བདག་གི་ནི། ང་ཁོ་ར་ཧོ་ར་ཟླ་གསུམ་ཕན་ནས། ངའི་ཐང་འདི་ནས་ཐུག་གི་འདྲི་མོ་ཞོ་ཡ། ང་མ་ཐང་དང་པོ་ཟེར་ད་འདི་ང་འདི་མོ་ད་ཡིན་མ་གོ་ཤེས་གི། མྱི་ཆ་ཙིག་འདི་ཁའི་ཁོ་རེ་ཤེས་གི་ཡོག་པ་ལས་དེ་ད་ང་འདི་མོ་ཟེར་ནི་མ་ར། ཨ་རོ། ཁྱོ་མོ་ཁྱོ་ཙི་ནོ་ཤེས་གི་ཧྲ་གི། ཤེས་གི་ཡོག་པ་ལས་དེ་ད་ང་ད་དེ་རིང་ངོ་མ་ཡག་མོ་ཟེར་ད། ངོ་མ་ཨ་ཙེ་ཨ་ཙེ་ཟེར་བ་འདི་ནི་ངོ་མ་ཨ་མདོ་ཁོ་ལ་ཁོ་རེ་ཁྱད་ཆོས་འབུར་དུ་ཐོན་པའི་གི་ཁོ་རེ་ཡོང་རྩེ་རིགས་ཀྱི་རེད་ག་ལེ། ངོ་མ་ཅན་གི་རེད། ལགས་སོ་ལགས་སོ། ཨ་ནི་རྒན་ཁྱོད་ཚོ་ཕ་ཡུལ་ལ་དེ་མེད་མཁན་དེ་ནི་གྲོང་འདྲ་དེ་འདྲ་ཡོད་ལེ། ད་དེ་མིན་མཁན་གི་རོ་ཆེ་གི་གླིང་བྲོ་ཚོ་ན་ད་སྐད་གྲགས་ལེ་ར་ཞིག་རེད་རེད་རེད། གླིང་བྲོ་དེང་སང་གི་ད་གི་རོ་ཆེ་གི་བྲོ་དེ་ལ་ད་བརྒྱུད་རིམ་མང་པོ་རེད། དེ་འདྲ་བ་ལེ་ད་དེ་ཡིན་དུས་དེ་ར་ཡིན་ན་ངེད་ཀྱི་རྒན་ཙའི་ཁྲིད་དོ་དེ། དགེ་རྒན་གཞན་པ་ཅིག་གདན་འདྲེན་བྱས་ནས། རྒན་ཁོང་གི་མཚན་ལ་ད་རྒན་ངག་དབང་བཀྲ་ཤིས། རྒན་ངག་དབང་བཀྲ་ཤིས་ལགས། རྒན་ཁོང་འདྲ་ཡིན་ན་ད་ནི་དམངས་ཁྲོད་ཀྱི་ལོ་ཆེན་པོ་རེད། དེ་སྔོན་མ་གི་ད་དེ་ཚོ་ནང་ནས་ཚོ་གཙང་འོང་ནི་རེད་ཞེས། ད་ང་ལས་ཁོང་ཉམས་མྱོང་ཆེ། བྲོ་དེ་ཀུན་ཁོ་ངན་དྲག་ལེ་རེད། ལགས་སེ། དེ་ནས་འུ་ཚོ་རྒན་ངག་དབང་བཀྲ་ཤིས་ལགས་ཡ་གདན་འདྲེན་ཞུས་རེད་བ། རེད་རེད་རེད། ཡོ། དེ་རྒན་ཕེབས་ར། རྒན་བཀྲ་ཤིས་བདེ་ལེགས། ཨོ་བདེ་ལེགས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་ཕ་ཡུལ་གཙང་བོ་སྐྱིད་པོ་འགོ་གོ་གི། ཨོ་ལེ་རེད་གོ། ངོ་མ་ཡེ་དྲག་གེ་ད་ན་གོ་གོ། ཡ་རྒན་ཁྱེད་རང་ལ་བྲོ་ཡག་མོ་སྤྲང་བོ་འཆང་རྒྱུ་རེད་ཟེར་ར། ཨོ་ལ་ཨོ། ལགས་སེ། རྒན་ཅི་འདྲ་འདྲ་ཡོད་ལེ། ད་ང་ལ་ད་སྐབས་པ་སྔོན་མ་གི་དེ་ནི་ཁྱེད་ཚོ་གི་ད་འོ་ད་སྔ་མོ་གི་བྲོ་ཆེན་ཟིན་ན། ད་སུ་ཟེར་ན་ད་བྲོ་མང་པོ་ཅིག་དང་པོ་འོ་དེ་ད་དེ་ང་ཚོ་ལ་དེ་བྲོ་ཨེ་ན་འདྲ་གླུ་ཨེ་ན་འདྲ་ཆུང་དུས་ནས་ད་བར་ལ་ད་དེ་ལ་སྤྲོ་སྣང་དང་དགའ་བ་ད་ཆེན་པོ་འོ་ཏོ་གི་ཐབས་མ་ཅིག་རེད་དེ་ད། ཡོ་ཡོ། དེ་རེད་དེ་དེ་ནས་རྣམ་གྲངས་དེ་ཤེས་དགོས། ད་རྣམ་གྲངས་དེ་ཕྲུ་གུ་ད་བརྗོད་དུ་མི་ཤེས་པ་བཤད་དུ་མི་ཤེས་པ་གི་ད་རྣམ་གྲངས་དེ་འོ་རེད། མང་པོ། མང་པོ། ཨ་ཡ་ཡ། ད་ཚོ་བྲོ་ཁ་ཡིན་ན་འདྲ་དམངས་སྲོལ་ཡིན་ན་འདྲ། ཚོ་འཛོམས་ས་གི་འཛོམས་བྲོ་དེ་བཙལ། འཛོམས་བྲོ། ཨོ་ཡ། ད་དེའི་བྲོ་དེ་ཚོ་ཡིན་འདྲ་འོང་དེ་ནི། ཨོ་ད་མི་དེ་དམངས་སྲོལ་ཡིན་ན་ཚོ་རོགས། བྲོ་ཁ་ཡིན་ན་ཚོ་རོགས་འདི་ད་རོགས་སུ་འཛོམས་མི་དགོས་ཤིག་བྲོ་ཚེ་ལ་ཡིན། འཛོམས་བྲོ། རོགས་ཡོ་རོགས་ཡ། དེ་གི་འཛོམས་བྲོ་ང་དེ་ཅི་ན་ན་བཀུག་གི་རེད། འཛོམས་བྲོ་དེ། གྱེན་འཛོམས་སྔོ་ཡི་མཐོན་པོ། ཨ་བོ་ཡི་ སང་རྟེན་འབྲེལ་འབྲེལ་སང་ཟུ་ད་དེ་ལ་དེ་མཇུག་སོང་། དེ་མཇུག་སོང་བའི་ཇོ་ཧོ། ད་ར་དེ་ད་ག་ལེ་ཇོ་ད་བུ་ཡིན་ད་ཡིན་ཀེ་ཀེ་ཨུ་མའི་གྲོང་ཆེན། ཧོ་དེ་མཚམས་མོ་དེ་ད་གེ་ཀོ་སོ་དེ་ད་ཆེ་དེ་དེ་མཇུག་དེ་ད་ད་ཇི་ཕན་ད་འཇོ་བ་དེ་དེ་ཆེ་ཁ་བ་ཙ་ཐོང་ཁ་ལྡིང་ནས་རེད། དེ་འཇའ་ཇོ་ཇོ་ཧྲག་པོ་རེད། དེ་འདྲ་རེད་དོ་རེད། ངོ་མ་འཇའ་ཇོ་ཇོ་ཧྲག་པོ་ཡོད་རེད་ཟེར། ཡ། དེ་གྲོ་ཚའི་དེ་ང་གཉིས་གོ་ས་ནས་དེ་ཆེ་ད་ཆེ་རོགས་སུ་བཟོ་མི་དགོས་ལི་གི། དེ་ཆེ་ཚེ་རོགས་འགྲོ་ས་གཟིམ་འགྲོ་འགྲོ་ས་དེ་ཐོག་ནས་ལྷོ་ཞེས། གཟིམ་འགྲོ། གཟིམ་འགྲོ། རེད། གཉིས་ཁོག་འགྲོ་ལེ་ཧོ་ཡ། གཉིས་ཁོག་འགྲོ་ར་གཟིམ་འགྲོ་ཟེར། ད་དེ་རང་ཨོ་ད་འགྲོ་ཡོང་བཟོ་དགོས་ཀྱི་རེད་ཧོ། ལགས་སེ། ན་ངོ་ཟན་ཏེ་གོང་མ་ནི། ཨོ་ཅི་ཉི་མ་མ་བཞག་ཟན་ལ་ཕེ་སེ་ཟན་གོ་མེ་ལི་ཀྲོ་བར་ཤུ། ཨོ་ཟན་ཀི་ཏ་ལི་འཇམ་པ་ཤུ་སེ་ཟན་ཏ་ཆོ་ལི་རན་བ་ཤུ། ཨོ་ཆོ་དེ་ལ་རྒྱུན་ཆད་མེད་པ་ཤུ། དེ་ནས་ཡང་འཇུག་འགྲོ། དེ་ནས་རྒྱ་གྲོང་གྲོ་བ་གྲོ་ར་ནང་གི་གྲོ་བ་གྲོ་བ་མ་བཞག་ཟིན་ལ། ཟིན་གོ་མི་ཞིག་གྲོ་བ་ཞིག་ཟིག་གི་དང་ནི་འཇམ་པ་ཞིག་ད་ར་འདི་ཅན་ནང་དེ་གི་དེ་རུ་འཇོག་ད་དེ་ཡི་དང་ཚ་ནི་དེ་ནས་ཁྲོམ་ང་ལྷ་གྲོ་རོགས་དེ་ཐུག་དེ་ད་མཚམས་བཞུགས་ལ་ཡང་དུས་ལ་ཡང་རྫོགས་དགོས་ལ་མ་རེད། ཡ་ད་ཟིན་འགྲོ་དང་འགྲོ་ད་ད་ངི་སྐད་འགྲོ་ཆི་ཡིན་ད་ངི་སྐད་འགྲོ་དགོས་ཚོ་དེ་ནས་དེ་ལོང་རེད། ཡ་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 ཡ། ད་བོད་ཀྱི་འགྲོ་ལུགས་འདི་བརྩིས་ན་ད་ཆེ་ཆུང་འདི་བརྩིས་ན། རེད། ད་དེ་འདྲ་རེད་ད་རྒན་ལགས། ཡ་ཡ་ཡ་གི་ཁ་དྲོ་ངོ་མ་ཅན་གི་དཔེ་མ་སྲིད་པ་ཡག་མོ་གསུང་རྒྱུ་གི་གེ། ད་མང་པོ་ཞིག་ཡིན་ན་ཆི་ཟིག་ཉོ་རིང་པོ་འཕེན་ན་ཆེ་རྒྱུ་ཞིག་དཔེ་ད་དེ་རེད། ད་དེ་སྔ་སོ་ལོ་རྒན་སོ་ལོ་ཁོང་འདྲ་གི་ད་སྔོན་ད་དེ་རིང་མང་པོ་སོང་དུས་མ། ལགས་སེ། དེ་ད་ང་འདྲ་བའི་སྒོ་ན་ད་ང་གི་གཟིམ་འགྲོ་བ་ན་འདྲ་འགྲོ་བ་ན་འདྲ། སྤྱི་ཚོགས་རེད་དེ་ལ་ད་དང་པོ་གྲོང་གི་ཟེར་ཏེ་གྲོ་གདན་གྲོ་གཞོང་དེ་གྲོ་གི་ཁ་ཚ་ཟེར་ཡ། ལགས་སེ། ད་གྲོ་ལ་དེ་ནི། རིགས་མང་པོ་ཡོད་ཟེར་ལ། རྣམ་གྲངས་སྣ་མང་པོ་འོང་འདུག་ལེ། ལགས་སེ་ལགས་སེ་ལགས་སེ་གི། རང་བཞིན་འདུག་ཅི་ཅེ་ཞིག་མིན་ད། ལགས་སེ་དགེ་ལགས་ཐུགས་རྗེ་ཆེ། ད་ང་ཚོ་ཡུལ་ཤུལ་རི་བོ་ཆེ་གི་ས་ཆ་ལ་ད་ཁྱེད་རྣམ་པ་ཐམས་ཅད་ལན་གཅིག་ད་ཨ་མ་ཚོང་ཆེ་ཕེབས་རྒྱུ་དེ་ད་ང་ལ་ད་དགའ་བ་དང་སྤྲོ་སྣང་། ད་ངོ་མ་ཚད་མེད་ལ་ཁ་ཨ་མགོ་བ་སྟག་གི་ལྕམ་ལོ་རེ་ལ་གྲུ་མོ་ཨ་མཆོག་གི་ཚ་རྒྱ་མི་འཇའ། ཁ་ཞེ་གཉིས་མེད་ཀྱི་ད་ངོ་མ་ང་དགའ་བ་དང་སྤྲོ་བ་ད་ཚད་མེད་ད་སྐྱིད་དེ། ལགས་སེ། ད་ངོ་མ་ང་གི་ད་དེ་སྔ་ཕམ་ཆུང་གོ་མ་མེད་གོ་ན་ཁམས་པའི་བརྙན་འཕྲིན་ནང་བཏང་དུས་རེད། ཁྱེད་རྣམ་པ་ཐམས་ཅད་མིག་གི་འཇིག་ལམ་ཟེར་དེ་རིང་ཨ་ན་སྐུ་ཞབས་ལོངས་པ་ད། ངས་ཡོང་ངེས་བསམ་བསམ་མ་རེད། ཡོ་ཡོ་ཡོ། ད་ཐེངས་ཡིན་ན་ང་ཚོ་ཡང་ཡེ་ཤེས་རི་བོ་ཆེ་གི་ལུང་པ་འདི་ནང་ཡོང་ནས། གི་ར་ང་ཚོའི་རྒྱན་གོས་དེ་ནི་རྒྱུས་ལོན་བྱེད་ལེ་ཡིན། གླིང་སྒྲུང་འཆམ་ད་དེ་རིང་འདྲ་སེ་ནི་དམངས་ཁྲོད་གི་གླུ་གར་སྐོར་ནས་རྒན་ལགས་རྣམ་པ་གཉིས་ཀྱི་སྐུ་མདུན་ནས་རྒྱུས་ལོན་བྱེད་རྒྱུ་བྱུང་བ་ངོ་མ་སེམས་པ་ཧ་ཅང་དགའ་པོ་བྱུང་། ཨ་ནི་ང་ཚོ་མར་ཡོང་ནས་འདི་འདྲའི་གི་རྒྱུས་ལོན་བྱེད་ས་ཡོད་རྒྱུ་དེ་ཡང་ད་ཁྱོད་དང་ཁྱོད་ཚང་དང་ད་ང་ཚོའི་ཕ་མེས་ཡང་མེས་ཚོས་མར་བཞག་པའི་ནོར་བུ་ལྟ་བུའི་གི་ད་དམངས་ཁྲོད་རིག་གནས་འདི་ཚོ་རྒྱུན་འཛིན་པ་ཡོད་འདི་ནས་ད་ང་ཚོ་མར་ཡོང་དུས་འདི་འདྲའི་ཅིག་ད་བཅར་ས་ཡོད་ལེ་རེད་མ་གཏོགས་གལ་སྲིད་དེ་མེད་ན་ད་ངེད་ཚོ་ཅི་ཅི་ཤེས་མ་ར་ཧ་ཧ་ཧོ་ཧོ་ཟ་རྒྱུ་བུ་ནི་རེད། ད་ངོ་མ་ཅན་གི་དེ་རིང་རྒན་དང་ཁྱེད་ཚོ་ཨ་འདྲ་ཅིག་ཐུག་འོང་དུས་སེམས་ནང་བཤད་མ་ཤེས་པའི་དེ་འདྲའི་དགའ་སྣང་ཆེན་པོ་འདུག་ཨ་ནི་ད་དེ་རིང་འདྲ་བྱས་ན་དུས་ཚོད་ཀྱི་དབང་གིས་ང་ཚོའི་ཡེ་ཤེས་རི་བོ་ཆེ་ཡི་གི་ད་རྒྱུན་འཛོམས་ཟེར་བའི་གི་ལེ་ཚན་མཐའ་མ་དེ་རེད། ཨ་ནི་རྒན་གཉིས་ཀྱི་ད་རེས་སོང་རེད། བྲོ་འཆམ་ནི་མཐའ་མ་ལ་གཟིམ་བྲོ་ཟེར་གྱི་ཅིག་ཡོད་རེད། གཟིམ་བྲོ་འཆམ་ཡོང་དུས་ནས་དེ་ཚང་མ་གི་ད་མཇུག་རྫོགས་འགྲོ་བྱེད་ལ་ཤེས་རེད་ཟེར་ར། དེ་ནས་དེ་རིང་ང་ཚོའི་གཟིམ་བྲོ་གི་ཁྲོད་ནས་དེ་རིང་གི་ལེ་ཚན་དེ་འདི་ནས་མཚམས་བཞག་རོགས། རེད་རེད། ཨོ་རེད། ལགས་སེ། ཨ་ནི་རྒན་ལགས་ཐུགས་རྗེ་ཆེ། ཟིན་ད་ཁྱོད་ལས་རེ་བ་ཤོག་ཟེར་ཁྱོད་དེ་ལ་རྒྱུན་ཆད་མེད་པ་ཤོག་ཟིན་ད་ཁྱོད་ལས་རེ་བ་ཤོག་ཟེར་ཁྱོད་དེ་ལ་རྒྱུན་ཆད་མེད་པ་ཤོག་རྒྱ་གྲོ་ཟིན་ཁྲོད་ཁ་མ་འདི་སི་ཕ་གི་མ་ཞོན་ཟིན་ལ་ཕེབས། རྒྱ་གྲོ་ཟིན་ཁྲོད་ཁ་མ་འདི་སི་ཕ་གི་མ་ཞོན་ཟིན་ལ་ཕེབས། ཟིན་གོ་མེ་ལེ་གྲོ་བ་ཤོག་ཟེར་ཟི་ཁེ་ཏ་ལི་འཇམ་པ་ཤོག་ཟིན་གོ་མེ་ལེ་གྲོ་བ་ཤོག་ཟེར་ཟི་ཁེ་ཏ་ལི་འཇམ་པ་ཤོག་ཟིན་ད་ཁྱོད་ལས་རེ་བ་ཤོག་ཟེར་ཁྱོད་དེ་ལ་རྒྱུན་ཆད་མེད་པ་ཤོག་ཟིན་ད་ཁྱོད་ལས་རེ་བ་ཤོག་ཟེར་ཁྱོད་དེ་ལ་རྒྱུན་ཆད་མེད་པ་ཤོག་ད་དེ་དེ་གི་ད་ཆ་ཚོ་ཟེར་ད་ནི་མ་ཞོན་ཟིན་ལ་ཕེབས། ད་དེ་དེ་གི་ད་ཆ་ཚོ་ཟེར་ད་ནི་མ་ཞོན་ཟིན་ལ་ཕེབས། ཟིན་གོ་མེ་ལེ་གྲོ་བ་ཤོག་ཟེར་ཟི་ཁེ་ཏ་ལི་འཇམ་པ་ཤོག་ཟིན་གོ་མེ་ལེ་གྲོ་བ་ཤོག་ཟེར་ཟི་ཁེ་ཏ་ལི་འཇམ་པ་ཤོག་ཟིན་ད་ཁྱོད་ལས་རེ་བ་ཤོག་ཟེར་ཁྱོད་དེ་ལ་རྒྱུན་ཆད་མེད་པ་ཤོག་ཟིན་ད་ཁྱོད་ལས་རེ་བ་ཤོག་ཟེར་ཁྱོད་དེ་ལ་རྒྱུན་ཆད་མེད་པ་ཤོག་པ་ཙ་ནང་གི་མེ་ཆོག་ཚོ་ཟེར་ད་ནི་མ་ཞོན་ཟིན་ལ་ཕེབས། པ་ཙ་ནང་གི་མེ་ཆོག་ཚོ་ཟེར་ད་ནི་མ་ཞོན་ཟིན་ལ་ཕེབས། ཟིན་གོ་མེ་ལེ་གྲོ་བ་ཤོག་ཟེར་ཟི་ཁེ་ཏ་ལི་འཇམ་པ་ཤོག་ཟིན་གོ་མེ་ལེ་གྲོ་བ་ཤོག་ཟེར་ཟི་ཁེ་ཏ་ལི་འཇམ་པ་ཤོག་ཟིན་ད་ཁྱོད་ལས་རེ་བ་ཤོག་ཟེར་ཁྱོད་དེ་ལ་རྒྱུན་ཆད་མེད་པ་ཤོག་ཟིན་ད་ཁྱོད་ལས་རེ་བ་ཤོག་ཟེར་ཁྱོད་དེ་ལ་རྒྱུན་ཆད་མེད་པ་ཤོག་གྲོ་བ་ནང་གི་གྲོ་བ་ཚོ་ཟེར་ད་ནི་མ་ཞོན་ཟིན་ལ་ཕེབས། གྲོ་བ་ནང་གི་གྲོ་བ་ཚོ་ཟེར་ད་ནི་མ་ཞོན་ཟིན་ལ་ཕེབས། ཟིན་གོ་མེ་ལེ་གྲོ་བ་ཤོག་ཟེར་ཟི་ཁེ་ཏ་ལི་འཇམ་པ་ཤོག་ཟིན་གོ་མེ་ལེ་གྲོ་བ་ཤོག་ཟེར་ཟི་ཁེ་ཏ་ལི་འཇམ་པ་ཤོག་ཟིན་ད་ཁྱོད་ལས་རེ་བ་ཤོག་ཟེར་ཁྱོད་དེ་ལ་རྒྱུན་ཆད་མེད་པ་ཤོག་ཟིན་ད་ཁྱོད་ལས་རེ་བ་ཤོག་ཟེར་ཁྱོད་དེ་ལ་རྒྱུན་ཆད་མེད་པ་ཤོག་ཟིན་ད་ཁྱོད་ལས་རེ་